བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་ཁ་པར་དེ་ད་ཨའི་ཕོན་ཡིན་ན་ཨའི་པེཌ་ག་རེ་ཡིན་ན་ནི་ད་ཌིས་པི་ལེ་ཆག་ཆག་ལ་དེ་འདྲ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་རིགས་ཆགས་པ་ཡིན་ད་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡིན། ད་དེ་བཟོ་བ་ལ་དང་པོ་དེ་ནས་གློག་ཀླད་ནང་ལ་དེ་འདྲ་ཨའི་ཊུན་ཟེར་མཁན་གྱི་ཨའི་ཊུན་ཐོན་ས་ཤོད་དུ་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཁ་པར་ག་རེ་ཡིན་ན་དེ་ཅིག་དང་ཀླད་པ་ལ་འོ་ད་འོ་ཐོན་དུས་ས་ཤོད་དུ་དགོས་ཀྱི་ཡོད་རེད། ད་སོན་ས་ཤོད་དུ་དགོས་ཀྱི་ཡོད་རེད། ད་དེ་པར་ལེན་བྱས་ལ་ཡང་མིན་སོ་ཁ་པར་གི་ནི་མིང་ཧ་གོ་བ་བྱེད་དགོས་རེད། མིང་ཧ་མ་གོ་བས་ན་དེ་ལ་དེ་ནས་ཟུར་དེར་ད་དོ་མོ་ཌེལ་ཟེར་མཁན་ཅིག་དོ། འོ་དེ་ཡི་ཁོ་ཁ་པར་ག་རེ་ཚང་མ་ཅིག་ལོས་རོགས། ཨ་ནི་ཨང་གྲངས་ག་རེ་མིན་ཧ་གོ་བ་བྱེད། ད་ཧ་གོ་དེ་ནས་གློག་ཀླད་བཙལ་འདི་མར་པར་ལེན་བྱེད་དགོས་ཡོད་རེད། ད་དང་པོ་སོ་སོ་གི་དེ་ནས་ད་ཁ་པར་གི་སོ་སོ་ཁ་པར་ག་རེ་ཡིན་ན་དེ་ཅིག་ད་དེ་ནས་ཐོན་རིམ་ཀླད་པ་ལ་ད་དེ་ས་ཤོད་མར་པར་ལེན་བྱས་ལ་བྱས་པ་ལ། ད་དེ་ནས་གུ་གལ་འགྲོ་ར། གུ་གལ་འགྲོ་དེ་ནས་ད་དྲ་ཚིགས་དེ་ལ་ཅིག་འདུག་དེ་ནས་དེ་ལ། འོ་ IPS ཨ་ནི་ W དེ་ནས་ཌོཊ་མི་ལ་ཡ་དོ་དེ་རྒྱན་འཚོལ་ཡ་རེད། གལ་སྲིད་དེ་རྒྱན་དུ་འཚོལ་བ་ཡིན་ན་རོ། ད་དུ་ད་ནི་དེ་རྒྱན་གྱི་དོ། དེ་མ་རེད་ད་འདི། དུ་སུ་འདྲ་ཞིག་བྱས་རོ། ད་དེ་འདི་ IPS དེ་ལ་མོ་དེ་དུ་འཚོལ་བ་ཡིན་ན། དུ་སུ་ལས་འོང་ད་དུ་སུ་ལས་ད་དང་པོ་དང་པོ་བྱས་དེ་ལ་ཞིག་དོ་དེ་རེད་ད། འོ་དེ་ག་དུ་སུ་ནས་ཨ་ནི་དེ་འདྲ་ཞིག་ཁ་ཕྱེ་འོང་ད། ད་དེ་འདྲ་ཞིག་ཁ་ཕྱེ་འོང་དུས་དང་པོ་ད་སོ་སོ་གི་ཁ་པར་གི་མིང་ག་རེ་ཡིན་ན་ཧ་གོ་གི་ཡོད་པ་ཡིན་ན། དེ་ནས་ཁ་ཐུག་འགྲོ་གི་འགྲིག་རུ་དེ་ལ་ཧོམ་ལ་ཡ་ཚ་དེ་ག་ཅིག་ནས། དེ་ནས་དེ་ལ་ད་དང་པོ་སོ་སོ་གི་ཁ་པར་དེ་ནས་ཨའི་པེཌ་ཡིན་ན་རེད། དེ་ནས་ཨའི་ཕོན་ག་རེ་ཡིན་ན་དེ་ཚང་མ་བདམས་ཡ་འདུག་དེ། ཨའི་ཕོན་དང་ཨའི་པེཌ་དེ་ནས་ཨའི་པོཌ་ཨེ་པལ་ཊི་ཝི་དང་ཚང་མ་འདུག་ད་དེ་སོ་སོ་ག་རེ་ཡིན་དེ་བདམས་རོགས། ད་དེ་འདྲ་ང་ག་ཅིག་ན་ཨའི་ཕོན་ར་ཨའི་ཕོན་ག་ཅིག་ནས། དེ་ནས་དེ་ལ་ད་ཨའི་ཕོན་གི་དེ་འདྲ་ག་ཚོད་ཡིན་ན་ཚང་མ་དེར་ཤར་ཡོང་གི་རེད། དེ་ནས་སོ་སོ་གི་དེ་ག་ཡིན་ན་དེ་བདམས་ཡ་རེད། ང་དེ་འདྲ་ཨའི་ཕོན་དེ་ 4S ལ་ཡ་དེ་རེད། དེ་འདྲ་དེ་འདུག་དེ་རེད། དུས་ནས། དུས་ནས་པ་ཡིན་ད་ལྟ་ངས་གང་གང་ཞིག་འདུག་དེ། ད་ལྟ་ངས་ཀོ་ད་ལྟ་ཁ་པར་གི་དེ་ནས་ད་ག་ལ་བར་ཀླད་པ་གི་ཐོན་རེ་ས་ཤོད་འདྲ་དེ། དགུ་ཚེག་ཨ་ནི་གསུམ་ཚེག་ལྔ་ལ་ཡ་དེ་རེད་འདུག་ད་ལྟ་ཐོན་ས་ཤོད་དེ་རེད་དེ་ཡོད་རེད། འོ་དེ་དུས་བྱས་ནས་དེ་ག་དུས་ནས། དེ་ནས་དེ་ལ་ཌའུན་ལོཌ་ཟེར་མཁན་ཞིག་དང་དེ་ག་ཅིག་ནས་ཨ་ནི་མར་པར་ལེན་བྱེད་ཀྱི་ན་འགྲིག་གི་ཡོད་རེད། ད་གལ་སྲིད་ཡང་ཁྱོད་རང་ཁ་པར་ག་རེ་ཡིན་ད་ལྟ་གེ་རན་ཊི་མེད་ད་ལྟ་ཧ་གོ་གི་མེད་པ་ཡིན་ན། དེ་ནས་དེ་ལ་ Identify my iOS device ལབ་མཁན་ཞིག་དང་དེ་ག་ཅིག་ནས། དེ་དེ་ག་གནས་ཚུལ་དེ་དེ་ནི་ད་ག་རང་གཅིག་པ་གཅིག་རྐྱང་བྱས་དེ་ནི་སོ་སོ་གི་ཨའི་ཕོན་ཡིན་ན་དང་ཨའི་པེཌ་ག་རེ་ཡིན་ན་དེ་ག་གནས། ད་ངས་དེ་ནི་ཨའི་ཕོན་ར་ཨའི་ཕོན་ག་གནས། དེ་དེ་མ་སླེབས་ཚེ་ན་དེ་ནི་དེ་ལ་དེ་ལས་དེ་དྲི་ས་ཞིག་འདུག་དེ་ལ་སོ་སོ་གི་ད་ལྟ་སྐུ་ཞིག་ན་ད་ག་རེ་ཡིན་དེ་དེ་ནི་མོ་ཌེལ་ནམ་བར་ལེགས་འདུག་ད་འོ་དེ་དྲི་ས་ཞིག་ལེགས་འདུག་དེ་བྲིས་ཡ་རེད། ད་དེ་སོ་སོ་གི་མོ་ཌེལ་ནམ་བར་དེ་ག་རེ་ཡིན་དེ་བྲིས་རོགས། དང་པོ་ཨེ་ཅིག་ཡོང་འདུག་དེ་ནི་ཨང་གྲངས་ཁ་ཤས་ཡོང་འདུག་འོ་དུས་པར་བྲིས་ད་དུས་སོ་སོ་གི་ད་མོ་ཌེལ་ནང་དུ་ཕར་བླུགས་ཚར་བ་ཡིན་ན། དེ་འདི་ལ་ Find my device ལབ་མཁན་དེ་ག་ཅིག་གནས་ཡས་རེད། འདི་ག་ནས་དེ་ད་ག་རང་དེ་ངེད་ཀ་ཨའི་ཕོན་ག་རེ་ 4S རེད་ཤག་ཚང་མ་དེར་ཐོན་འོང་ད། དེ་ནས་དེ་ལ་ཁ་ཐུག་དེ་ལ་ཅིག་གནས་དེ་ནས་མར་ཌའུན་ལོཌ་ལབ་ཀྱི་འདུག་པར་ལེན་བཟོ་གི་འགྲིག་གོ་རེད། ངས་ད་དེ་པར་ལེན་བཟོ་ས་ཡིན་དེ་ནས་ཆེ་མོ་བ་བྱེད་རོགས། ད་སོ་སོ་དེ་པར་ལེན་བཟོ་བ་ཡིན་ན་དེ་ནས་ད་མང་ཆེ་ཇི་བི་1་ཟེར་འདྲ་འདུག་འོ་དེ་མར་པར་ལེན་བྱེད། ད་དེ་སོ་སོ་མར་པར་ལེན་བྱེད་རོགས། ད་དེ་ངས་པར་ལེན་བྱེད་ཚར། ད་པར་ལེན་བྱེད་ཚར་བ་ཡིན་ན་ག་རེ་བྱེད་དགོས་ལབ་ན་དེ་ནས། ད་ཌའུན་ལོཌ་ལབ་ཡ་དེ་དེ་རང་པར་ལེན་བྱེད་ཚར་བ་ཡིན་ན་དེ་དེ་ལ་འདུག་དེ། iPhone 4S ལབ་ཡ་དེ་ག་ཞིག་འདུག་དེ་འདུག་ད་དེ་ཚུར་ཀོ་པི་བཟོ་ཡ་རེད། དེ་ཚུར་ཀོ་པི་བཟོ་རོགས། དེ་ནས་དེ་ག་ལ་ཡོང་དགོས་རེད། ད་སོ་སོ་གི་ My PC ཟེར་མཁན་ཞིག་འདུག་དེ་ག་ལ་ཡོང་། དེ་ནས་ད་དེ་ག་ལ་ཡོང་། དེ་ནས་དེ་ལ་ན་ནིང་ང་ཚོ་དེ་ལྟད་མོ་དེ་དེ་ཟེར་གྱི་དེ་ག་ལ་ཅིག་འགྲོ། དེ་ནས་དེ་ལ་ཡུ་ཟར་ཟེར་མཁན་ཞིག་འདུག་དེ་ག་ལ་ཅིག་འགྲོ་ཡ་རེད། དེ་ག་འགྲོ་དུས་ད་སོ་སོ་གི་ག་རེ་ཡིན་ན་སོ་སོ་གི་མིང་བྲིས་ཡོད་རོགས། དེ་ག་ཁ་ཕྱེ། དེ་ཁ་ཕྱེ་དེ་འདྲ་དེ་ག་ཕྱེ་ག་ཐོན་ཡོང་མི་འདུག་དེ་ག་མི་འདུག་དེ་ལ་དེ་འདྲ་སྐར་ཁུང་བཅུ་པ་ཡིན་ན་དེ་ལ་བིའུ་ཟེར་མཁན་ཞིག་འདུག་ད་སྐར་ཁུང་བདུན་པ་དེ་ཏོག་ཙམ་མ་འདྲ་ཡོད་རེད། དེ་ལ་གཅིག་གནས། དེ་ནས་དེ་ལ་ཧིཌན་ཨའི་ཊེམ་ཟེར་མཁན་ཞིག་དེ་ག་ཅིག་གནས་རེད། དེ་ག་གནས་ཚུལ་དེ་དེ་ག་གང་དེ་ལ་དེ་ཅིག་ཐོན་སོང་། ཨེབ་ཌེ་ཊ་ཟེར་མཁན་ཞིག་ཐོན་སོང་། དེ་ཡ་ཁ་ཕྱེ། དེ་ནས་དེ་ལ་གསུམ་པ་དེ་ལ་རོ་མིང་ཟེར་མཁན་དང་དེ་ག་ཅིག་འགྲོ། དེ་ནས་དེ་ལ་ཨེ་པལ་ཀམ་པུ་ཊར་ཟེར་མཁན་ཞིག་འདུག་འོ་དེ་ག་ཅིག་འགྲོ། དེ་ནས་དེ་ལ་ཨའི་ཊུན་ཟེར་མཁན་ཞིག་འདུག་དེ་ལ་ཅིག་འགྲོ། དེ་ནས་དེ་ནང་ལ་ད་དེ་ད་ག་ལོག་ནིའུ་ཕོལ་ཌར་ལབ་འདུག་ཕོལ་ཌར་ཟེར་ན་ད་ཡིག་སྣོད་ར་ཞིག་ལབ་འདུག་འོ་དེ་འདྲའི་གསར་པ་ཞིག་བཟོ། དེའི་མིང་དེ་ལ་ག་རེ། ཨ་ནི་ iPhone software update བྲིས་དགོས་ཀྱི་རེད། འོ་དུས་བྲིས་ར། དེ་ནས་དེ་ཡ་ཁ་ཕྱེ། དེ་ནང་ལ་ད་གིན་ད་ང་ཚོ་གཅིག་ཡོད། སོཕ་ཝེར་གཅིག་ཡོད། འོ་དེ་ནང་བླུག་ཡ་རེད། དེ་ནང་ལ་ཕར་བླུག་ཨ་ནི་ཡག་གི་འགྲིག་གོ་རེད། དེ་ཡག་ཚར་བ་དེ་ནས་དེ་རྗེས་ལ་དེ་ནས་ད་ཁོའི་ཁ་པར་དེ་དང་དེ་ནས་གློག་ཀླད་གཉིས་གཏུག་ནས་དེ་ནས་མར་གཏོར་དགོས་གི་རེད། དེ་ག་འདྲ་གཏོར་དགོས་མིན་བརྙན་ཐུང་རྗེས་མ་ལ་སྟོན་ཡ་ཡིན། ཐུགས་རྗེ་ཆེ།